ཚང་མ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ཐུབ་བསྟན་སྒྲོལ་མ་གི་ཅེ་ནལ་ལ་ཡུ་ཊུབ་ཀྱི་ཅེ་ནལ་ཁ་སྟེང་ལ་ཕེབས་པ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཚང་མ་ལ་བདེ་པོ་ཞིག་རེད། ང་རང་བདེ་པོ་ཡིན། ཨ་ནི་ཚང་མ་ལོ་སྤྲོ་པོ་བྱས་ནས་གཟིགས་རོགས་གནང་། ད་ལྟ་ཨ་ནི་ལོ་ད་སྟག་གི་རྩིས་དེ་སྐོར་ཡིན་ར། ད་དེ་རྩིས་ལ་ནི་ག་ལོག་རེད། སྐར་དེ་བཏོན་བཞག་ཡོད་ར། ཞོགས་པ་ནས་ཨ་ནི་ད་ལྟ་འགྲེལ་བཤད་རྒྱག་ཡིན་པ། ཨ་ནི་ལོ་ད་སྟག་ཚོ་གི་ཕྱི་ཟླ་12ནང་ལ་ད་བྱུང་ཚར་ཡོད་རེད་ཁྱེད་རང་ཚོ་ལ། ཡང་མིན་ན་ཕྱི་ཟླ་12སྔོན་ལ་བྱུང་ཚར་ཡོད་སྲིད་ར། པཱས་ཡིན་ན་ཡང་ཕྱི་ཟླ་12ནང་བྱུང་ཚར་ཡོད་ཀྱི་རེད། ཡང་མིན་ན་བྱུང་བཞིན་པ་ཡིན་གྱི་རེད། ཡང་མིན་ན་བྱུང་རྒྱུ་ཡིན་གྱི་རེད། ད་ཕྱི་ཟླ་12གང་ཚ་ཚར་རྒྱུ་ར། ཨ་ནི་ཚང་མ་ལོ་ལ་སྤྲོ་པོ་བྱས་ནས་གཟིགས་རོགས་གནང་། ཚང་མ་དགའ་རྟགས་ལའིཀ་ཤེར་ཀོ་མེན་ཊི་ཨ་ནི་བརྒྱུད་སྐུར་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། ཤེར་བྱེད་རོགས་བྱེད། མཆན་འགོད་རོགས་བྱེད། ད་ག་ལོག་རང་ཚ་བོད་སྐད་ཐོག་ནས་ར། ཨ་ནི་ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། ངས་ད་གི་ཞོགས་པ་སྐར་བཏོན་ཤེས་པ། ཁྱེད་རང་ཚོ་ལ་སྐར་ཁ་ཤས་ཤིག་ཐོན་སོང་ར། ཨ་ནི་དང་པོ་དེ་ལོ་ད་སྟག་ཚོ་ལ་ད་ད་ལོ་མང་ཆེ་སེ་པ་རེ་ཤན་འགྲོ་བསྟན་གྱི་འདུག་ར། སྐར་མང་ཆེ་འགྲོ་ཅིག་བརྩེ་དུང་སྒང་ལ་ནི་ཚང་མ་ཁ་བྲལ་རྒྱུ་དང་དཀའ་ངལ་འགྲོ་ཞིག་སྟོན་བསྡད་ཀྱི་འདུག་སྐར་ནང་ལ་ག་རེ་ན་ཧ་མ་སོང་ར། ཨ་ནི་ལོ་ནང་འགྲོ་ཞིག་ན་ཧ་མ་སོང་ར། ཨ་ནི་དང་པོ་དེ་ཁོ་རང་སེ་པ་རེ་ཤན་སྟོན་གྱི་འདུག་ར། སེ་པ་རེ་ཤན་ལབ་ན་ད་ལོ་ད་སྟག་ཚོ་ཡང་ཁ་བྲལ་རྒྱུ་དེ་འདྲ་ཡིན་སྲིད། Difficult to cope up with your attitude now ལབ་སོང་ར། ཨ་ནི་ཁྱོད་རང་མཉམ་དུ་ད་དཔེ་ལྟ་བ་མཐུན་གྱི་མི་འདུག་ལབ་ནས་རེད། ཁྱོད་རང་མཉམ་དུ་དེ་བྱེད་ཁག་པོ་འདུག་ལབ་སོང་ར། ལྟ་བ་མ་མཐུན་པ་དང་དེ་འདྲ་ཡོད་ར་ད། ཨ་ནི་ལྟ་བ་མ་མཐུན་པ་རྐྱེན་གྱིས་ཨ་ནི་ཁ་བྲལ་ཡིན་ལབ་ཡོད་ར་ད་ཁྱེད་རང་ཚོ། ལྟ་བ་མ་མཐུན་པ་རྐྱེན་གྱིས་ཨ་ནི་ཁྱེད་རང་ལྟ་བ་མཁྲེགས་པོ་ཡོད་ནི་རེད། ལྟ་བ་མ་མཐུན་པ་ཕར་ཚུར་ལྟ་བ་མ་མཐུན་པ་རྐྱེན་གྱིས་ཨ་ནི་ཁྱེད་རང་ཚོ་ཁ་བྲལ་བ་རོ་ཞིག་སྟོན་གྱི་འདུག་ར་ཁ་ཤས་ལ། ཨ་ནི་འདི་ཆགས་སོང་། ཨ་ནི་ཁ་ཤས་ལ་ཡང་ད་རྟགས་ཚང་མ་གཅིག་པ་མ་ར། ཁྱེད་རང་ཚོ་love and relationship བརྩེ་དུང་སྒང་ལ་ར། ཁྱེད་རང་ཚོ་བརྩེ་དུང་དེ་སུ་ལ་བརྩེ་ནས་འགྲིག་གི་ཡོད་རེད། ཁྱེད་རང་ཚོ་ཨ་ནི་སོ་སོ་སྙིང་ཉེ་ཤོས་སུ་དང་སུ་ཡིན་ནའི་ཁྱེད་རང་ཚོ་སུ་དང་སུ་ཡིན་བརྩེ་ནས་འགྲིག་གི་ཡོད་རེད། དམིགས་བསལ་ཁྱོ་ག་སྐྱེ་དམན་དགའ་རོགས་དང་ཡིན་པ་བྱེད་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་ལ་ཁྱོ་ག་སྐྱེ་དམན་དགའ་རོགས་དེ་འདྲ་མེད་པ་ཡིན་ན་ཁྱེད་རང་རུམ་མེཊ་ཡིན་ནའི་རེད། སོ་སོ་ཕ་མ་སྤུན་མཆེད་དང་སྤུ་གུ་སུ་དང་སུ་བརྩེ་ནས་འགྲིག་ཡོད་ར། སོ་སོ་སྙིང་ཉེ་ཤོས་དེ་ལ། ཨ་ནི་heart beat ལབ་ཟེར་ར། heart beat ལབ་ན་you are my oxygen ལབ་ཟེར། ཁ་ཤས་ལ་ནི་ཡང་ཁྱེད་རང་ངའི་ཨོག་སི་ཇན་རེད། Impossible to stay alive without you ལབ་ཟེར། ཁ་ཤས་ཡང་འདྲ་ལབ་ཀྱི་འདུག་ཁ་ཤས་ནི་ཁྱེད་རང་ངའི་གི་རླུང་ནང་བཞིན། ཁྱེད་རང་ངའི་གི་དབུགས་བཏང་ཡ་གི་ཨོག་སི་ཇན་ནང་བཞིན་རེད། ཨ་ནི་ཁྱེད་རང་མེད་ན་ང་བསྡད་ཐུབ་མི་འདུག་ལབ་ཀྱི་ར། དེ་འདྲའི་སྟོན་གྱི་འདུག་ར། ཁ་ཤས་ཁག་གཉིས་ཡོད་ཟེར་ཁ་ཤས་ལ་ཡོད། ཨ་ནི་ཁ་ཤས་ལ་final destination ལབ་དུས། final destination ལབ་ན་ད། ཡར་བྱས་ནས་མར་བྱས་ནས་ཁྱེད་རང་ཡིན་ལབ་ར། There is no one before or after, you are the only one ལབ་ཟེར། ད་ཁྱེད་རང་སྔོན་མ་ཡིན་ནའི་ད་ལྟ་ཡིན་ནའི་ཁྱེད་རང་མ་ཤི་མེད་ལབ་ཀྱི་ར། ཁ་ཤས་ལ་སེམས་པ་ནང་ལོགས་ལ། ད་དུང་ཡིན་ནའི་འདྲ་འགྲོ་བྱེད་ཟེར་ར། སྔོན་མ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། ཁྱེད་རང་མ་ཤི་མེད། ད་འདི་གཉིས་བྱས་སོང་། ཨ་ནི་སྐར་གཅིག་ག་དུ་ལ་make promise ལབ། ཁྱེད་རང་ང་ལ་དམ་བཅའ་བཞག་རོགས་བྱེད་ལབ་ཟེར་ར། ཨ་ནི་if you truly love me, you will wait for me, I will be back ལབ་ཟེར་ར། ཁ་ཤས་ཡང་ཁ་བྲལ་ནས་འགྲོ་ཡ་ལ་སོགས་པ་དང་སེ་པ་རེཊ་ཆགས་རྒྱུ་དང་བྷི་རེག་ལེན་ནས་འགྲོ་ཡ་དེ་འདྲ་ཡིན་ན་ཡང་ཁྱེད་རང་ང་ལ་དངོས་གནས་དགའ་གི་འདུག་ན་ཨ་ནི་ང་སྒུག་ནས་བསྡད་རོགས་བྱེད་ལབ་ཟེར་ར། ཝེཊ་བྱེད་ཟེར་ར། ང་སྒུག་ནས་བསྡད་རོགས་བྱེད། ང་སླེབས་ཀྱི་ཡིན་ལབ་ཟེར་ར། ང་སླེབས་ཀྱི་ཡིན་ལབ་ཟེར། ཨ་ནི་ཁྱེད་རང་ཚོ་crush ལབ་ཟེར། ཁ་ཤས་ཡང་crush སྟོན་གྱི་འདུག་ར། You are my favorite. ཁྱེད་རང་ངེད་ཀྱི་ད་མི་ཚེ་ནང་ལ་དགའ་ཤོས་ཡིན། པར་སོན་མི་དགའ་ཤོས་དེ་ཡིན། འཛམ་གླིང་ནང་ལ་དགའ་ཤོས་ཁྱེད་རང་ཡིན་ལབ་ཀྱི་འདུག་ར། ཁྲ་ཤི་འདུག་སྟོན་གྱི་འདུག་ར། འཛམ་གླིང་ནང་ལ་ཁྱེད་རང་ངའི་མི་དགའ་ཤོས་ཡིན་ལབ་སྟོན་གྱི་འདུག་ར། ཁ་ཤས་ཡང་དེ་ཁ་བྲལ་སོང་རྒྱུ་སྟོན་གྱི་འདུག་ར། ཨ་ནི་སེ་པ་རེ་ཤན་དང་ཌི་པར་ཆར་སྟོན་གྱི་འདུག་ར། དེ་གཉིས་ཀ་ད་དེ་ལ་ཁག་གཉིས་འདུག་ར། སེ་པ་རེ་ཤན་དང་ཌི་པར་ཆར་སྟོན་གྱི། ཌི་པར་ཆར་ལབ་ན་ད་ང་ཚོ་འགྲོ་བ་འགྲོ་ར། ད་ཌི་པར་ཆར་ལབ་ན་I am leaving from your life for many reasons ལབ་ཟེར་ར། ང་ཁྱོད་རང་གི་མི་ཚེ་བཞག་ནས་འགྲོ་གི་ཡོད། གང་ཡིན་ཟེར་ན་རྒྱུ་མཚན་མང་པོ་ཞིག་ཐོག་ནས་ཨ་ནི་ང་ཁྱོད་རང་མི་ཚེ་ནས་འགྲོ་གི་ཡོད་ལབ་ར། ཁྱོད་རང་བཞག་ནས་འགྲོ་གི་ཡོད། རྒྱུ་མཚན་མང་པོ་ཞིག because of many reasons ལབ་ཟེར་ར། ཨ་ནི་དེ་ལ་གཉིས་སྟོན་གྱི་འདུག་ཨ། འོ་འདི་སོང་ཙང་ཨ་ནི་ཁྱེད་རང་ཚོ་ལ་ད་མེ་ཇོར་སྐར་ཆེན་པོ་དེ་འདྲ་གསུམ་ཐོན་སོང་ར། ཡིན་ནི་སྐར་ད་ལྟ་དེའི་རྐྱེན་པས་ཨ་ནི་ཁྱེད་རང་ཚོ་ལ་ད་དེ་ཁྱེད་རང་ཚོ་ལ་འདི་སྟོན་གྱི་འདུག་ར། ཊེ་རན་སི་ཕོར་མེ་ཤན་སྟོན་གྱི་འདུག་རི་ལེ་ཤན་ཤིབ་དེ་ཨེན་ཁྱོ་ག་སྐྱེ་དམན་འདྲ་བོ་ཆ་བཞག་ན་ཕར་ཚུར་ད་ཕར་འཛག་ཚུར་འཛག་བེད་སེ་ཌན་ཤོག་འདྲ་བོ་ཁ་བྲལ་སོང་བ་དང་མ་མཛའ་བ་དང་དཀའ་ངལ་འཕྲད་པ་དང་རི་ལེ་ཤན་ཤིབ་ནང་ལ་དཀའ་ངལ་འཕྲད་པ་དང་དེ་འདྲ་སྟོན་གྱི་འདུག་ར། འདི་སོང་ཙང་ཁྱེད་རང་གཉིས་ད་ཨེན་ཆགས་བྱས་ཨ་ནི་ཁྱེད་རང་ཚོ་ཕར་ཚུར་ཊེ་རན་སི་ཕོར་མེ་ཤན་སྟོན་གྱི་འདུག་ར། ཊེ་རན་སི་ཕོར་མེ་ཤན་ལབ་ན་ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་དེ་ད་ཁོ་རང་ད་མཚམས་བཞག་ནས་ཁྱེད་རང་གསར་པ་ཞིག་འགོ་ཚུགས་ཡས་ཅིག་ར། འོ་དེ་འདྲའི་འདྲ་བོ་སྟོན་གྱི་འདུག་ར། ཁ་ཤས་ལ་ནི་ད་གཅིག་བྱས་ན་ནི་ཁྱེད་རང་ཚོ་དེ་རི་ལེ་ཤན་ཤིབ་ལ་ཡིན་སྲིད་ར། གཅིག་བྱས་ན་ནི་ཁྱེད་རང་ཚོ་ལས་ཀ་ཡིན་ནའི་རེད། ད་སོ་སོ་ལས་ཀ་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། བི་ཛི་ནེ་སི་ཚོང་ཡིན་ནའི་རེད། སོ་སོ་གི་ཧེལ་ཐི་ཡིན་ནའི་རེད། ག་རེའི་ཐོག་ལ་སྦྱར་ནས་ཁྱེད་རང་ཚོ་ལ་ད་ཁྱེད་རང་ཚོ་ཚོང་རྒྱག་ཡོད་ནའི་རེད། དམིགས་ཡུལ་ཡིན་ནའི་ག་རེའི་ཐོག་ལ་ཡིན་ནའི་འབྲེལ་བ་ར། དེའི་སྒང་ལ་ཡང་ན་ཁྱེད་རང་ཚོ་ཡིན་སྲིད་ར། ཁྱེད་རང་ཚོ་ཨ་ནི་ལས་ཀ་གསར་པ་ཅིག་འགོ་བཙུགས་ཡས་དང་དམིགས་ཡུལ་གསར་པ་ཅིག་འགོ་བཙུགས་ཡས་དང་རྙིང་པ་དེ་ཕར་བཞག་ནས་གསར་པ་འགོ་བཙུགས་ཡས་དང་བི་ཛི་ནེ་སི་ཡིན་ནའི་རེད། ཡང་འཕྲོད་བསྟེན་སྒང་ལ་དཔེ་གསར་པ་ཅིག་འགོ་བཙུགས་ཡས་དང་འདི་འདྲ་ཡིན་སྲིད་རེད། གལ་སྲིད་དེ་མེད་ན་ཁྱེད་རང་ཚོ་རི་ལེ་ཤན་ཤིབ་ནང་ལོགས་ལ་བརྩེ་དུང་ནང་ལོགས་ལ་ཁྱེད་རང་ཚོ་དཔེ་ཁོ་ར་ད་ཤི་ནས་ཡར་ལངས་ནས་ད། ཨ་ནི་གསར་པ་ཅིག་འགོ་བཙུགས་ཡས་ཅིག་ར། ད་དཔེ་ཁོ་ར་མཚམས་བཞག་ནས་ཡོད་ར། ད་ཁ་བྲལ་བ་ཡིན་ན་ག་རེ་ཡིན་ནའི་ད་གསར་པ་ཅིག་འགོ་བཙུགས་ཡས་འདྲ་སྐད་ཆ་བཤད་འདུག་ར། ཁྱེད་རང་ཚོ་གསར་པ་ཅིག་ད་འགོ་བཙུགས་ལབ་ཡས་ཅིག་ར། མོ་ཕོན་ཡིན་ནའི་རེད། བེད་ཊི་རན་སི་ཕོར་མེ་ཤན་ལབ་ཀྱི་འདུག་མོ་དེ་སྟོན་གྱི་འདུག་ཀཊ། དེ་ག་ལབ་ན་ད་ཁྱེད་རང་ཚོ་ཕར་ཚུར་དེ་ཐོབ་རྒྱ་མེད་ལ་མ་ད་མེད་པ་ཆགས་ཡ་སྟོན་གྱི་ཡོད་ར། རི་ལེ་ཤན་ཤིབ་ནང་ལ་ཡིན་ནའི་རེད། གལ་སྲིད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ཡག་པོ་འགྲོ་གི་ཡོད་པ་ཚོ་ནི་ཡང་སོ་སོ་དམིགས་ཡུལ་ཡིན་ནའི་རེད། བི་ཛི་ནེ་སི་དེ་ཚོ་ཐོབ་མེད་ལ་མ་འཛག་ཡ་ལ་སོགས་པ་ཡོད་ར། ཐོབ་རྒྱ་མེད་ལ་བི་ཛི་ནེ་སི་ཌའུན་ཆགས་ཡ་ད་བེང་སྟོང་པ་ཆགས་ཡ་ད་ག་རེ་ཡིན་ནའི་ད། ཚོང་བེད་ཁོ་རང་མ་ཤི་འགྲོ་ཡ་ལ་སོགས་པ་དང་ཚོང་བེད་མེད་པ་ཆགས་ལ་ད་ག་རེ་ཡིན་ནའི་འཕྲོད་བསྟེན་ཡིན་ན་འཕྲོད་བསྟེན་ལ་བེད་དཀའ་ངལ་འཕྲད་ད། དམིགས་ཡུལ་བྱས་ན་དམིགས་ཡུལ་དེ་ཁྱེད་རང་དམིགས་ཡུལ་ག་རེ་བྱས་ནའི་འདི་ལ་ཐོབ་རྒྱ་མེད་ལ་དམིགས་ཡུལ་དེ་མ་འགྲུབ་པའི་སོགས་པ་མ་འགྲུབ་པའི་ཡོད་ར། ད་བྱ་བ་ལམ་འགྲོ་མ་འགྲུབ་ནི་བེད་མེད་པ་ཆགས་ཡ་ད་དམིགས་ཡུལ་དེ་མེད་པ་ཆགས་ཡ་ད་ལས་ཀ་ལ་ཡིན་ན་ལས་ཀ་དེ་བེད་ཁོ་རང་ད་ཡག་པོ་མ་བྱུང་ནི་ཨ་ནི་དཀའ་ངལ་འཕྲད་ལ་སོགས་པ་དེ་འདྲ་སྟོན་གྱི་ཡོད་ར། གཅིག་བྱས་ན་ནི་ཁྱེད་རང་ཚོ་དེ་ཁྱོ་ག་སྐྱེ་དམན་འགྲོ་སྟོན་གྱི་འདུག་ཨ། ཁྱོ་ག་སྐྱེ་དམན་ཡིན་ན་ཁྱེད་རང་གཉིས་བེད་ཁོ་རང་ཐོབ་རྒྱ་མེད་ལ་ད་དེ་འདྲ་འགྲོ་ཆགས་ཡ་ཆོག་ར། ཐོབ་རྒྱ་མེད་ལ་སྐབས་ད། རྩེ་ཤོར་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དཀའ་ངལ་འཕྲད་རྩེ་ཤོར་བ་མ་ཟད་ད་དུང་ཁ་བྲལ་བ་ལ་སོགས་པ་ཡིན་ནའི་རེད། ག་རེ་ཡིན་ནའི་འདྲ་འགྲོ་སྟོན་གྱི་འདུག་ར། ཨ་ནི་གཅིག་བྱས་ན་ནི་ཆགས་ཚར་ཡོད་ཀྱི་རེད། གཅིག་བྱས་ན་ནི་ཆགས་བཞིན་པ་ཡིན་གྱི་རེད། གཅིག་བྱས་ན་ཆགས་ཡ་ཡིན་ཟེར་ར། ཁྱེད་རང་ཚོ་སོ་སོ་ལ་སྦྱར་རོགས་བྱེད་ར། ཨ་ནི་གཞན་དག་ག་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ད། གལ་སྲིད་ཁྱེད་རང་ཚོ་ད་ལྟ་དཀའ་ངལ་འགྲོ་འཕྲད་བསྡད་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་རོགས་པ་འགྲོ་སློང་ན་ཡག་པོ་འདུག་ར། སོ་སོ་ངོ་ཤེས་པ་དང་སུ་ཡིན་ནའི་རོགས་པ་སློང་རོགས་པ་རག་ཡ་ལ་སོགས་པ་ཡོད། ཁྱེད་རང་དཀའ་ངལ་གང་འཕྲད་བསྡད་ན་གལ་སྲིད་ཁྱེད་རང་དཔལ་འབྱོར་སྒང་ལ་དཀའ་ངལ་འཕྲད་བསྡད་ཡོད་ན་ལོ་ལྟར་རྟགས་ཚོ། དཔལ་འབྱོར་སྒང་ལ་དཀའ་ངལ་འཕྲད་བསྡད་པ་ཡིན་ན་ཁྱེད་རང་ཚོ་དཔལ་འབྱོར་ཡོད་རྒྱུ་ཡག་པོ་ཅིག་ལ་མི་ད་དམིགས་བསལ་དེ་འདྲ་ལ་རོགས་པ་བྱེད་རོགས་བྱེད་ལ་རོགས་པ་སློང་ལབ་ཤི་ར། ཁྱེད་རང་ཚོ་ཡང་གལ་སྲིད་ཁྱེད་རང་དངོས་གནས་དཔལ་འབྱོར་སྒང་དཀའ་ངལ་མེད་པ་ཡིན་ན་ཁྱེད་རང་ཕར་རོགས་པ་བྱེད་ལབ་ཤི་ར། དཔལ་འབྱོར་ཡིན་ནའི་རེད། ད་ག་རེ་ཡིན་ནའི་སོ་སོ་ལས་ཀ་ག་རེ་ཡིན་ནའི་ཁྱེད་རང་དགེ་རྒན་ཡིན་ན་དགེ་རྒན་གྱི་ལས་ཀ་ར་ནི་ཕར་རོགས་པ་བྱེད། དགེ་རྒན་ཡིན་ནའི་རེད། བི་ཛི་ནེ་སི་ནི་ག་རེ་ཐོག་ལ་ཡིན་ནའི་ཁྱོད་རང་ག་རེ་རོགས་པ་བྱེད་ཐུབ་ཡོད་དེ་རོགས་པ་བྱེད་ལབ་ཤི་ར། ནི་གལ་སྲིད་ཁྱེད་རང་ཡང་དཔལ་འབྱོར་ཁྲག་ཁྲག་ཡོད་ན་ཡང་མི་ལ་ཕར་རོགས་པ་བྱེད། ཡང་ན་ཁྱེད་རང་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་ན་ཁྱེད་རང་ཚོ་མི་ལ་རོགས་པ་སློང་། འོ་དེ་འདྲས་སྟོན་གྱི་འདུག་ར། ཕྱི་ཟླ་12་ནང་། ཨ་ནི་འོ་འདི་ཁྱེད་རང་དེ་བེ་ལེན་སི་ག་ལ་བསྡད་འོ། ད་ད་ལྟ་ཏིས་ཅིག་ཡར་མར་འཁྲུག་བསྡད་ཡོད་ན་ཨ་ནི་ཁྱེད་རང་སོ་སོ་ག་ལེ་ག་ལེ་བེ་ལེན་སི་བཟོས་བྱོས་ར། ཏག་ཏག་ག་ལོར་ད་བསམ་མནོ་རྩེ་གཉིས་འཁོར་ཡ་ད་ཨ་ནི་བསམ་མནོ་འཁྲུག་བསྡད་ད་ཡར་མར་མ་བྱུང་ཡ་ལ་ནི་ཏག་ཏག་ཅིག་བཟོས་ལབ་ཤི་ར། བེ་ལེན་སི་ཏག་ཏག་བཟོས་བྱོས་ར། ཁྱེད་རང་ག་རེ་ག་ལ་ད་ལྟ་འགྲིག་གི་མེད་ནི་ཏག་ཏག་ཅིག་བཟོས་བྱོས་ར། སོ་སོ་དཀའ་ངལ་འཕྲད་རྒྱུ་དེ་ཕར་ཏག་ཏག་བཟོས་ཨ་ནི། ཁྱེད་རང་ག་ལོར་ད་བརྟན་པོ་བཟོས་བྱོས་ར། ཏག་ཏག་ཅིག་བཟོས་ཅིག་ཡ་མེད་མ་མེད་ད་འཁྲུག་བསྡད་ཡིན་ན་ཨ་ནི་དེ་ཁྱེད་རང་ད་སོ་སོ་བེ་ལེན་སི་ག་ལ་བཟོས་འོ་དོ་ར། ཨ་ནི་བེ་ལེན་སི་ནི་ག་ལེ་ག་ལེ་ཡང་ན་བེ་ལེན་སི་ཆགས་འགྲོ་ར། ཅིག་དེ་ལོ་དེ་མཐའ་མ་བར་དུ་ཁྱེད་རང་ཏག་ཏག་ད་བེ་ལེན་སི་ཆགས་ཡ་བྱོས་ར། བེ་ལེན་སི་ལབ་ན་ཁྱེད་རང་ད་ག་རེ་ནི་ཏག་ཏག་ཅིག་ཆགས་ཡ་བྱོས་ར། འོན་ཏེ་ད་ལྟ་ཡར་མར་ཨབ་ཌའུན་འགྲོ་གི་ཡོད་ན་ད་ཁྱེད་རང་མི་ཚེ་ནང་ལ་ཡར་མར་ཁ་ལོར་ད་སྐྱིད་པོ་སྡུག་པོ་ཡར་མར་དཀའ་ངལ་འཕྲད་བསྡད་ཡོད་ན་ཁྱེད་རང་ད་ཏག་ཏག་བཟོས་ལབ་ཤི་ར། བེ་ལེན་སི་ག་ལ་ཡང་ན་ག་ལེ་ག་ལེ་ཁྱེད་རང་བེ་ལེན་སི་ག་ལ་བཟོས་ནས་བེ་ལེན་སི་ཆགས་འགྲོ་ར། ཏག་ཏག་ཅིག་ད་ག་རེ་དཀའ་ངལ་འཕྲད་བསྡད་ཡོད་ན་ཨ་ནི་འདི་སོང་ཙང་ཁྱེད་རང་ཚོ་དེ་ཨ་ནི་འདི་སོང་ཙང་ཁྱེད་རང་ཚོ་རྩེ་ཤོར་རེད་ད་དེ་འདྲ་རུ་སྟོན་གྱི་འདུག་ར། ཁྱེད་རང་ཚོ་དེ་ཅི་ཞེ་ན་ནི་ཁྱེད་རང་ཚོ་བརྩེ་དུང་དང་ལས་ཀ་བྱེད་ས་ཡིན་ནའི་བརྩེ་དུང་ག་ལ་ཡིན་ནའི་རེད། ག་རེ་ག་ལ་ནི་རྩེ་འགྲོ་ཤོར་གྱི་ཡོད་ད་ཁ་རྩོད་ཤོར་གྱི་ཡོད་དང་ཨ་ནི་ཁྱོད་རང་ལ་ད་མི་མ་དགའ་བ་བྱེད་ནས་རྐང་པ་འཐེན་དང་རྐང་པ་མ་འཐེན་འགྲན་བསྡུར་བྱེད་དང་ཁྱོད་རང་ལ་ཅི་ཞེ་ན་ཁྱོད་རང་རྩེ་ཤོར་རེད་དང་བརྩེ་དུང་ག་ལ་ཡིན་ནའི་རེད། ལས་ཀ་བྱེད་ས་ལ་ཡིན་ནའི་རེད། དམིགས་ཡུལ་ག་ད་མི་མཉམ་རྩེ་ཤོར་ཡ་དེ་འདྲ་དང་ཡང་ཁྱེད་རང་ལ་མ་དགའ་ནི་མ་རྐང་པ་འཐེན་དེ་འདྲས་ཀྱི་གཟབ་གཟབ་བྱེད་དགོས་འདུག་ར། ཁྱེད་རང་ལ་ཨ་ནི་འདི་སོང་ཙང་ནི་གཟབ་གཟབ་བྱེད་དགོས་འདུག་ཁྱེད་རང་ལ་ད་རྐང་པ་འཐེན་མཁན་ཡོད་སྲིད་རེད། ཡང་ན་ཁྱེད་རང་རྩེ་ཤོར་གྱི་ཡོད་སྲིད་ར། ཁ་རྩོད་ཤོར་ཡ་ཡོད་ར། ད་རྩེ་ཤོར་ཡ་དེ་འདྲས་སྟོན་གྱི་འདུག་ར། དེ་སོང་ཙང་ཁྱེད་རང་གཟབ་གཟབ་བྱེད་བརྟན་པོ་བྱེད་ལ་ར། གཟབ་གཟབ་བྱེད་ལ་ར་ཁྱེད་རང་ཨ་ནི། ད་ནམ་ན་ཁྱེད་རང་ཚོ་ད་ཕལ་ཆེར་ཅི་ཞེ་ན་པ་སི་འགྲོ་ཡིན་སྲིད་ར། དེ་ཡ་ནི་ཁྱེད་རང་གཉིས་དེ་ད་ཁྱོ་ག་སྐྱེ་དམན་འགྲོ་སྟོན་གྱི་འདུག་ཁྱེད་རང་ཚོ་པའི་གནས་སྟངས་ཁག་པོ་རུ་ཆགས་ནས་ད་སེ་པ་རེ་ཤན་ཌི་བོར་སི་ཁ་ལོར་ད་ཁ་བྲལ་ལ་ཚོ་ཕར་ཚུར་སྐད་ཆ་བཤད་རེས་མེད་པ་དང་ཨ་ནི་བེད་ཨ་ནི་ཡ་མེད་ད་ཁྱོ་ག་སྐྱེ་དམན་ཡིན་ན་བེད་ཁོ་ར་ཨེ་འདྲ་ཆགས་ནས་བེད་ཁོ་ར་སྐད་ཆ་བཤད་རེས་མེད་ཕར་ཚུར་རོགས་པ་བྱེད་རེས་མེད་བེད་གནས་སྟངས་སྐྱོ་བོ། གཉིས་གནས་སྟངས་སྐྱོ་བོ་དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨ་ནི་ག་རེ་ན་ཧ་མ་སི་དཀའ་ངལ་འགྲོ་འཕྲད་བསྡད་ས་རེད། སེ་པ་རེ་ཤན་འགྲོ་ཡིན་ས་རེད། ཡ་མེད་ན་ནི་ཌི་པར་ཆར་སྟོན་གྱི་འདུག་ཁ་བྲལ་བ་ཨེ་འདྲ་འགྲོ་ཡིན་ས་རེད་ཁྱེད་རང་ཚོ། ཨ་ནི་ཡ་མེད་ན་ཁྱེད་རང་ཚོ་རི་ལེ་ཤན་ཤིབ་མེད་པ་ཡིན་ན་ནི་བི་ཛི་ནེ་སི་སྒང་ལ་དཀའ་ངལ་ཞུ་འཕྲད་བསྡད་པ་དང་དམིགས་ཡུལ་སྒང་ལ་མ་འགྲུབ་པ་དང་ལས་ཀ་མ་འགྲུབ་པ་དང་དོན་དག་མ་འགྲུབ་པ་དང་ཚོང་མ་འགྲོ་བ་དང་དེ་འདྲས་ཡིན་སྲིད་ར། ཚོང་མ་འགྲོ་བ་དང་ལས་ཀ་མ་འགྲུབ་པ་དང་བི་ཛི་ནེ་སི་སྒང་ལ་འགྲོ་གི་མེད་པ་ཨེ་འདྲས་ཡིན་སྲིད་རེད། ཡང་ན་རི་ལེ་ཤན་ཤིབ་སྒང་ལ་ཡིན་སྲིད་རེད། ཁྱེད་རང་ཚོ་སྦྱར་རོགས་བྱེད། ཨ་ནི་ཁྱེད་རང་ཚོ་ད་མགྱོགས་པོ་ཨེག་ཤན་འགྲོ་ལེན་རེ་བྱེད་ར། སེམས་པ་ད་ང་འདི་ལག་ལེན་ཅིག་བསྟར་གྱི་ལ་ཅོ་ར། ལག་ལེན་བསྟར་ནས་འགྲིག་ཤག་ར། ཁྱེད་རང་ཚོ་ལག་ལེན་ག་རེ་བསྟར་ཡ་ན་མགྱོགས་པོ་སི་པིཌ་སྒང་ལ་ཡོད། མགྱོགས་པོ་ག་རེ་ལག་ལེན་བསྟར་ཡ་ན་ལག་ལེན་ཅིག་བསྟར་ཡ་རེ་བྱེད་ར། བསྟར་ཚར་ཡོད་རེད། ཁྱེད་རང་ཚོ་སྤྱི་ཟླ་12་ཟིན་ཚར་ར། ཨ་ནི་འདི་ཁྱེད་རང་ཚོ་ཨི་མོ་ཤན་མང་པོ་ཆགས་ཡོད་ན་ཨ་ནི་སོ་སོ་སོ་ཨི་མོ་ཤན་དེ་ཏག་ཏག་ནེམ་ཐུབ་ཡ་ཅིག་ཆགས་ཡོད་ར། ཨི་མོ་ཤན་ཀོན་ཊོལ་ག་ལ་སོ་སོ་སོ་ད། ད་སེམས་པ་ན་ཨི་མོ་ཤན་སྐྱོ་སྣང་དགའ་སྣང་དེ་འདྲ་ཆགས་ཡོད་ར། ད་ང་ཚོ་མི་ཆགས་པ་ཡིན་ན་སོ་སོ་སོ་ནེམ་ཐུབ་ངེས། སོ་སོ་ཀོན་ཊོལ་བྱེད་ཐུབ་ངེས་བྱོས་ར། ད་དམིགས་བསལ་འདི་བུ་རུ་སྟོན་གྱི་འདུག་ར། ནས་ད་བུ་དང་བུ་མོ་ད་ཡོད་མ་རེད། ད་ཡིན་ནའི་བུ་ཡིན་ནའི་བུ་མོ་ཡིན་ནའི་ཁྱེད་རང་ཚོ་སུ་ཡིན་ནའི་ཨི་མོ་ཤན་དེ་ཏག་ཏག་ནེམ་ཐུབ་ཡས། ཏག་ཏག་སོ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 ་བེ་ལེན་སི་ག་བསྡད་ཐུབ་ཡས་ཆགས་ཀྱི་འདུག་ར། ད་ལྟ་ཁྱེད་ཚོ་ཨི་མོ་ཤན་མང་པོ་སེམས་པ་སྐྱིད་པོ་མེད་པ་འགྲོ་ད་ག་སེམས་པ་སྐྱོ་སྣང་དང་དགའ་ཆོག་ཆོག་སྡུག་ཆོག་ཆོག་འདྲ་ཆགས་ཀྱི་ཡོད་ན་དགའ་སྡུག་ཨ་ནི་འོན་ཏེ་ཁྱེད་རང་ཚོ་སྤྱི་ཟླ་འདི་ལོ་འདི་རྫོགས་ཚར་སོང་ན་ཁྱེད་རང་ཚོ་ཏག་ཏག་ཅིག་ཆགས་ས་རེད། ཨི་མོ་ཤན་ཀོན་ཊོལ་ག་ལ་ཆགས་ས་རེད། ཏག་ཏག་ཉར་ཐུབ་ཡས་བྱོས་ར་སོ་སོ། འདི་སོང་ཙང་ཁྱེད་རང་ཚོ་ལ་ཨ་ནི་གང་ལྟར་མ་ལྟར་ཁྱེད་རང་ཚོ་སྤྱི་ཟླ་12། སྤྱི་ཟླ་12་ནང་ལ་དཔེ། སྤྱི་ཟླ་12་མེད་ན་དང་པོ་གཉིས་པ་ད་དེ་ནང་ལོགས་ལ་ཁྱེད་རང་ཚོ་ལ་དཔེ་སེ་ལི་བྷི་རེ་ཤན་སྟོན་གྱི་འདུག་ར། སོ་སོ་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་སྤུ་གུ་ཡོད་ན་ནང་མི་ཚང་མ་མཉམ་དུ་སོ་སོ་ཁྱོ་ག་སྐྱེ་དམན་བྱས་སྤུ་གུ་ཡོད་ནང་མི་ཚང་མ་ཚགས་ཚུད་པོ་བྱས་ནས་མཉམ་དུ་འཛོམས་འཛོམས་བྱས་ནས་སེ་ལི་བྷི་རེ་ཤན་སྐྱིད་པོ་སེམས་པ་སྐྱིད་པོ་དགའ་བོ། ཨ་ནི་ཕར་ཚུར་ཨི་མོ་ཤན་དང་ག་རེ་ནས་སེམས་ཀྱི་སེམས་ཁམས་ཐོག་ནས་དཔེ་ཕར་ཚུར་ག་ལོར་ད། དགའ་བོ་སྐྱིད་པོ་སྟོན་གྱི་འདུག་ར། ཕར་ཚུར་སཔོར་ཊི་ཡོད་ཡོད། གལ་སྲིད་ཁྱེད་རང་ཁྱོ་ག་ཡིན་ནི་སྐྱེ་དམན་ཡིན་ནི་སྤུ་གུ་ཡིན་ནི་ད་སེམས་པ་སྐྱོ་སྡོད་ན་ནང་མི་གི་ངོས་ནས་ཁྱེད་རང་ད་ཕར་ཚུར་སཔོར་ཊི་བྱེད་ནི་ཡོད་ར། ཁྱེད་རང་ཚོ་སེམས་ཁམས་ཐོག་ནས་ཨ་ནི་སྐྱིད་པོ་བཤད་ཡ་དང་དཔེ་སྐྱིད་པོ་སྟོན་གྱི་འདུག་ར། ཕྱི་ཟླ་12་ཀྱི་ཨེན་བར་དུ་12་མེད་ན་ནི་ཁྱེད་རང་ཚོ་དང་པོ་ནང་ལ་ཡིན་སྲིད་རེད། གཉིས་པ་ནང་ལ་ཡིན་སྲིད་རེད། ནང་མི་འཛོམས་འཛོམས་སོ་སོ་ནང་མི་ཚང་མ་མཉམ་འཛོམས་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་སྤུ་གུ་ཚང་མ་སྟོན་གྱི་འདུག་ར། ཁྱེད་རང་ཚོ་སྐྱིད་པོ་འགྲོ་སེ་ལི་བྷི་རེ་ཤན་འགྲོ་སྟོན་གྱི་འདུག་ར། ཨ་ནི་ག་འདྲ་ག་འདྲ་མ་འདྲ་ཁྱེད་རང་ཚོ་ད་ལྟ་སྤྱི་ཟླ་12་ཀྱི་ཨེན་བར་དུ་ཁྱེད་རང་ཚོ་ལ་དཀའ་ངལ་འདྲ་མང་པོ་འཕྲད་བསྡད་ཡོད་ན། ཨ་ནི་སྤྱི་ཟླ་12་རྫོགས་སོང་ན་ལོ་གསར་པ་ར། 2026་ལ་ཁྱེད་རང་ཚོ་ལ་ནི་ཁྱེད་རང་གི་ད་དཀའ་ངལ་ཚང་མ་ནི་མར་ཐོན་ཐུབ་འདུག་ར། ཁྱེད་རང་གི་ཧིལ་ཆའིལ་ཧུཌ་ཊོ་མ་ཡོད་ན་རེད། ཁྱེད་རང་ལ་དཀའ་ངལ་ག་ཚོད་དེ་ནས་མར་དཀའ་ངལ་འཕྲད་ཚར་སྐྱོ་ར་པ་དེ་ནས་མར་སོ་སོ་ཧིལ་བྱེད་ཐུབ་འདུག་ར། དེ་བློས་བཏང་བྱས་ཕོར་གིབ་བྱས་དང་ཕར་ཚུར་དགོངས་དག་ཡ་དང་དེ་ནས་སེམས་པ་ནས་མར་བཏོན་ཐུབ་ཡ་དང་ཕར་ཚུར་ད་ཕར་དགོངས་དག་འོ་ནས་ཚུར་དགོངས་དག་འོ་ནས་རེད། དགོངས་དག་ཡ་དང་ཚང་མ་སེམས་པ་ནས་མར་ད་སེམས་ན་ཉར་བསྡད་ན་དེ་ནས་མར་ཐོན་ཐུབ་ཡ་ཆོག་ར། དཀའ་ངལ་ནས། ཆའིལ་ཧུཌ་ཊོ་མ་དེ་འདྲ་ཡིན་ནི་རེད། ཡང་དཀའ་ངལ་འཕྲད་རྒྱུ་ཡིན་ནི་རེད། ག་རེ་དེ་ནས་མར་ཐོན་ཐུབ་ནས་ཁྱེད་རང་ལ་ནི་སྐྱིད་པོ་དགའ་བོ་ཆགས་འདུག་ར། སྤྱི་ཟླ་ས་ནེག་སི་ལོ་ལ་ཉིས་སྟོང་ཉི་ཤུ་རྩ་སྤྱི་ཟླ་དང་པོ་ནས་བྱས་ནས་ཁྱེད་རང་ལ་ནི་སྐྱིད་པོ་ཆགས་འདུག་ར། ཁྱེད་རང་ལ་སྐྱིད་པའི་ཉི་མ་ཤར་བ་ནང་བཞིན་ད་ག་ལོ་རེད། དམིགས་བསལ་ཁྱེད་རང་ལ་ད་བུ་ལོ་ཆུང་ཆུང་ལོ་ར་ད་ལོ་18་རུ་དེ་འདྲའི་ཐོག་ནས་ཁྱེད་རང་རོགས་པ་རག་ཡ་ལ་སོགས་པ་དང་ཨ་ནི་ཁྱེད་རང་སྐྱིད་པོ་ཆགས་ཡ་དང་ཁྱེད་རང་དགའ་བོ་ཆགས་ཡ་དང་དཔེ་སྐྱིད་པོ་ཨ་ནི་སག་སེ་སི་རག་ཡ་དང་ཁྱེད་རང་དམིགས་ཡུལ་ཡིན་ནི་རེད་བསམ། བརྩེ་དུང་ཡིན་ནི་རེད། དམིགས་ཡུལ་ཡིན་ནི་རེད། ཇོབ་ཡིན་ནི་རེད། བི་ཛི་ནེ་སི་ཡིན་ནི་རེད། ག་རེ་ཐོག་ལ་དཀའ་ལས་རྒྱག་ཡོད་ནི་མགྱོགས་པོ་སག་སེ་སི་རག་ཡ་ཆོག་ར། མགྱོགས་པོ་བྱ་བ་ལམ་འགྲོ་ཡོང་ཡ་ཆོག་ར། མགྱོགས་པོ་རྒྱུན་རིང་པོ་མ་འགོར་ནས་ལམ་སང་རག་ཡ་ཆོག་ར། ཁྱེད་རང་ལ་དཀའ་ལས་རྒྱག་བསྡད་ཡོད་ན་ལམ་སང་ཁྱེད་ལ་སག་སེ་སི་རག་གི་འདུག་ལ། སག་སེ་སི་ལབ་ན་སྐྱིད་པའི་ཉི་མ་ཤར་བ་འགྲོ། ལམ་སང་འབྲས་བུ་ཐོབ་པའི་སྟོན་གྱི་འདུག་ར། སྤྱི་ཟླ་ཕལ་ཆེར་ལོ་གསར་པ་ལ་ཁྱེད་རང་ལ་དེ་འདྲ་སྟོན་གྱི་འདུག་ལབ་ཡིན་ར། ཁྱེད་རང་ཚོ་ལ་ནི་གའི་ཌེན་སི་ག་སྟོན་གྱི་འདུག་ལབ་ན། གའི་ཌེན་སི་ལབ་ན་ཁྱེད་རང་ཚོ་ལ་ད་བསླབ་བྱ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་ཚོ་ལ་བར་ཆད་ག་རེ་བྱུང་འདུག་ལབ་ན། དཔེར་ན་འདི་ཆ་བཞག་ན་ཁྱེད་རང་ཚོ་ད་བར་ཆད་འདྲ་བོ་ཅིག་ཆ་བཞག་ན་ཨ་ནི་dependence on others ཁྱེད་རང་མི་ལ་བརྙས་བསྡད་རྒྱུ་འདྲ་བོ་ཆགས་ཡོད་ས་རེད། Low self esteem མཚམས་མཚམས་སོ་སོ་གཉའ་ཆག་ཡ་འདྲ་བོ་དེ་འདྲ་སྟོན་གྱི་ཡོད་ན་ཁྱེད་རང་ལ་གའི་ཌེན་སི་ག་རེ་འདུག་ལབ་ན། ཁྱེད་རང་ལ་གའི་ཌེན་སི་ལབ་ན་ད་ཁྱེད་རང་ལ་བསླབ་བྱ་ག་རེ་འདུག་ལབ་ན། ཨ་ནི་ཁྱེད་རང་ལ་འདི་ལབ་ཡོད་ར། བསླབ་བྱ། ཨ་ནི་ཁྱེད་རང་you have worked very hard ལབ་ཟེར། ཁྱེད་རང་དཔེ་མི་སྲིད་དཀའ་ལས་མང་པོ་བརྒྱབ་བཞག་ལབ་ཟེར། བརྩེ་དུང་ཡིན་ནའི་ག་རེ་ཐོག་ལ་ཡིན་ནའི་ལས་ཀ་དམིགས་བསལ་གྱི་དཀའ་ལས་མང་པོ་བརྒྱབ་བཞག་ལབ་ཟེར། ཨ་ནི་so you have worked very hard and attained success ལབ་ཟེར། Enjoy the fruits now ལབ་ཟེར། ཁྱེད་རང་ད་ཁྱེད་རང་སག་སེ་སི་མགྱོགས་པོ་རག་ཡ་འདུག་འདི་སོང་ཙང་ཁྱེད་རང་སོ་སོ་དཀའ་ལས་རྒྱག་རྒྱུ་འབྲས་བུ་དེ་ཨ་ནི་དེ་ལ་ད་ཁྱེད་རང་སོ་སོ་སྐྱིད་པོ་བཏང་ལས་ཆོག་ར། ཁྱེད་རང་ལ་ནི་འབྲས་བུ་ཐོབ་རྒྱུ་དེ་ཁྱེད་རང་སོ་སོ་སྐྱིད་པོ་བཏང་ལས་ཆོག་ར། ད་སོ་སོ་དཀའ་ལས་མང་པོ་བརྒྱབ་སོང་། ཁྱེད་རང་ག་རེ་ཐོག་ལས་ནས་ཨ་ནི་ཁྱེད་རང་དེ་ལ་ཨིན་ཇོའི་བྱེད་ལ་སྐྱིད་པོ་བཏང་ལས་ཁྱེད་རང་གི་འབྲས་བུ་ཐོབ་རྒྱུ་ཆོག་ར། དཀའ་ལས་བརྒྱབ་པའི་འབྲས་བུ་དེ་སྐྱིད་པོ་བཏང་ལས་ཨིན་ཇོའི་བྱེད་ལས་ཤག་ར། ཁྱེད་རང་གའི་ཌེན་སི་གཅིག་གཉིས་པ་དེ་ག་རེ་འདུག་ལབ་ན་ཁྱེད་རང་ལ་ཡར་སན་ཀཊ་རང་ཅག་ཐོན་ཟེར། གཉིས་པ་དེ་ག་རེ་ལབ་འདུག་ལབ་ན་ཁྱེད་རང་ཨ་ནི་don't let ego overrule ཟེར། You ཟེར་enjoy your good time ལབ་སྟེ། ཁྱེད་རང་ཨ་ནི་ཁྱེད་རང་ཡང་ཁྱེད་རང་སོ་སོ་ཨི་གོ་འགྲོ་ཡོད་ན་ལོ་ད་རྟགས་ཚོ་ལ་ཡང་ཁ་ཤས་སོ་སོ་ཨི་གོ་མཐོ་བོ་འགྲོ་ལབ་ན་ག་ལོར་ལྟ་བ། ད་སོ་སོ་ད་ང་ད་ཡིན་ང་ད་སོ་སོ་ཡིན་མདོག་མདོག་བྱས་བྱོས་ར། ཨི་གོ་ང་ཚོ་ཨི་གོ་ལབ་ཀྱི་ར། ད་སོ་སོ་ལ་ཚང་མ་འགྲོ་ཚང་ཡོད་ན་ཅིག་ང་ལ་ཨི་གོ་ང་ལ་ད་ཡོད་ང་ལ་ཡོད་ལབ་ཅིག་ཅིག་ཡོད་ར། འོ་དེ་མ་བྱེད་ལབ་ཤག་ར། ཨ་ནི་ཁྱེད་རང་སོ་སོ་དུས་ཚོད་བཟང་པོ་དེ་སྐྱིད་པོ་བཏང་ལབ་ཤག་ར། ཁྱེད་རང་དུས་ཚོད་བཟང་པོ་དེ་སྐྱིད་པོ་བཏང་ལབ་ཤག་སན་ཀཊ་གཉིས་ཐོན་སོང་། ཨ་ནི་ཁྱེད་རང་གིས་ད་བར་ཆད་འགྲོ་ཅིག་མ་སོང་ན་ག་རེ་ཨི་གོ་བྱས་དང་ཨ་ནི་lack of enthusiasm ལབ་ཟེར་ར། ཨ་ནི་pessimism ལབ་ཟེར་ར། Insecurity བྱས་དང་failed efforts, no support of father, miscarriage འགྲོ་དེ་འདྲ་ཆགས་ཡོད་ན་ཁྱེད་རང་ཨ་ནི་གའི་ཌེན་སི་ག་ལ་don't let ego overrule ལབ་ཟེར་ར། ཨི་གོ་གིས་ཁྱེད་རང་སོ་སོ་གནས་མ་བཞག་ལབ་ཟེར། ཨི་གོ་མཐོ་དྲགས་ན་ཡག་པོ་མ་ར། Enjoy your good times ཟེར་ར། ཨ་ནི་གསུམ་པ་འདི་ག་རེ་ལབ་འདུག་ལབ་ན་ཁྱེད་རང་ལ་འདི་ཐོན་ཟེར་ར། Death card། གསུམ་པ་འདི་ག་རེ་ལབ་འདུག་ལབ་ན་ཁྱེད་རང་གི་problems ལབ་ར། Obstacles ག་རེ་འདུག་ལབ་ན་fear to change། ཁྱོད་འགྱུར་བ་བཏང་ཡ་ལ་ཞེད་ཀྱི་འདུག་ལབ། Fear to change ལབ་ཟེར་ར། Fear to change ལབ། Inability to move further. Inability to move further ལབ་ན་ཁྱོད་ད་སྒང་ལ་འགྲོ་ཐུབ་མི་འདུག་ཁ་བསྡད་ཆོག་ར། You are stuck ལབ་ཆོག་ར། ཁ་བསྡད་ཆོག Repeating mistakes། ཁྱོད་མི་སི་ཊེག་ག་རེ་ནས་ནོར་འཁྲུལ་དེ་ཡང་བསྐྱར་ཡང་བསྐྱར་བྱེད་བསྡད་འདུག་ཟེར་ར། Dependency ཁྱོད་བརྙས་བསྡད་ཆོག་ར། སུ་ལ་ནས་dependency, repeating mistakes and ན་གའི་ཌེན་སི་ག་སྟོན་འདུག་ལབ་ན་གའི་ཌེན་སི་ག་རེ་རེད་འདུག་ལབ་ན་ཁྱེད་རང་གི་བསླབ་བྱ། End, ending your, ending ལབ་ཟེར་ར། ད་མཚམས་བཞག་ལབ། End བྱེད་ལབ་ཟེར། རི་ལེ་ཤན་ཤིབ་ཡིན་ནའི་རེད། ཇོབ་ཡིན་ནའི་རེད། དམིགས་ཡུལ་ག་རེ་གང་འགྲིག་མིན་ནའི་ཨེན་ཌི་བྱེད་ལབ་ཟེར། And transformation ལབ་ན་འགྱུར་བ་བཏང་ལབ་ཟེར། འགྱུར་བ་བཏང་དགོས་འདུག is must ལབ་ཟེར། Ending and transformation is must. Don't get upset. Upset སེམས་པ་མ་སྐྱོ་ལབ་ཟེར། ཁྱེད་རང་འགྱུར་བ་བཏང་ལབ་ཟེར། ད་ག་འདམ་ན་ཁོས་འགྱུར་བ་བཏང་འདུག་ར། འགྱུར་བ་བཏང་ལབ་ཟེར། Change བྱེད་ལབ་ཟེར། ཁྱེད་རང་ ending and transformation is must ལབ་ཟེར། Don't get upset ལབ་ཟེར། ཁྱེད་རང་འགྱུར་བ་བཏང་དགོས་འདུག་ག་འདམ་མ་འདར་རི་ལེ་ཤན་ཤིབ་ནང་ལ་ཡིན་ནའི་རེད། བརྩེ་དུང་ཡིན་ནའི་རེད། ཨ་ནི་བི་ཛི་ནེ་སི་ཡིན་ནའི་རེད། ཁྱེད་རང་གི་ཇོབ་ཡིན་ནའི་རེད། མི་ཁ་རི་ཡར་ཡིན་ནའི་ག་རེའི་ཐོག་ལ་ཡིན་ནའི་ཊེ་རན་སི་ཕོར་མེ་ཤན་བྱེད་དགོས་འདུག་ར། You must. Ending ལབ་ཟེར། Ending and transformation is must. Don't get upset ལབ་ཟེར། ཨ་ནི་ཁྱེད་རང་གའི་ཌེན་སི་ཅིག་ག་འདུག་ལབ་ན། Give your 100% to the work you are involved. Deep attention is required. ཁྱེད་རང་ཨ་ནི་ཨེ་ཊེན་ཤན་དགོས་འདུག་ལབ་ཟེར། བསམ་བློ་ཕར་ཚུར་ཡང་མ་བསྡད་ཟེར། ཨ་ནི་ཨེ་ཊེན་ཤན་ཡག་པོ་སྤྲད་ལབ་ཟེར། ཁྱེད་རང་ངོས་ནས་སོ་སོའི་ངོས་ནས་བརྒྱ་ཆ་100་ནས་100་བྱེད་ལབ་ཟེར། So give your 100% to the work. ལས་ཀ་ཡིན་ནའི་ག་རེ་ཡིན་ནའི་འདི་ལ་ཨ་ནི་ཨེ་ཊེན་ཤན་ལབ་ན་ཨ་ནི་བསམ་བློ་དེ་ཡང་མ་བདེ་བ་བྱེད། ཨ་ནི་བསམ་བློ་དེ་རྩེ་གཅིག་ལ་དགོས་འདུག་ར། So ཁྱེད་རང་གི་ obstacles or obstacles is that obstacle ག་ལབ་ན་ lack of hardship ལབ་ཟེར། ད་དཀའ་ལས་མ་རྒྱག་པ་དང་ unable to focus on the things ཨ་ནི་ཅ་ལག་དོ་སྣང་བྱེད་མ་ཐུབ་པ་དང་དེ་འདྲས་ཡིན་པ་ན། So guidance ག་ལབ་ན་ give your 100% to the work you are involved. Deep attention is required ལབ་ཟེར། ཨ་ནི་ཁྱེད་རང་ཨ་ནི་ལཱསི་དེ་ག་རེ་འདུག་ལབ་ན། ཁྱེད་རང་གི་བར་ཆད་ག་རེ་འདུག་ལབ་ན་ལཱསི་མཐའ་མ་དེ་ལ་ཨ་ནི་ obstacles, your reason is, obstacle is obstacle imbalance of emotions, over expectation. Expectation མཐོ་དྲགས་འདུག་ཟེར་ཁྱེད་རང་། ཨ་ནི་ཨི་མོ་ཤན་མང་དྲགས་འདུག་ཟེར། བེ་ལེན་སི་མ་ཆགས་ནས། དེ་སོང་ཙང་གའི་ཌེན་སི་ག་ལབ་ན་ balance your emotions. ཨི་མོ་ཤན་དེ་ཏག་ཏག་ཉར་དགོས་འདུག་ར་ཁྱེད་རང་། བྱུང་ངོ་། རྗེས་ལ་ཨི་མོ་ཤན་དེ་ཏག་ཏག་ཆགས་ས་ར་ཁྱེད་རང་། ཨི་མོ་ཤན་དེ་ཏག་ཏག་ཆགས་ས་རེད་ལ་ཡིན། ཨི་མོ་ཤན་དེ་ཀོན་ཊོལ་ག་ལ་ཆགས་ས་ར་ཁྱེད་རང་ཚོ་ཡ། དེ་གོ་ཅིག་ཏོ་ད་དོན་སང་ངེ་ལ། ད་ལྟ་ཨི་མོ་ཤན་ཨིམ་བེ་ལེན་སི་ཆགས་ཡོད་ན་ཁྱེད་རང་ཚོ་ balance your emotions in love. དམིགས་བསལ་གྱི་བརྩེ་དུང་སྒང་ལ་ express feelings ལབ་ཟེར་ཁྱེད་རང་། ཨི་མོ་ཤན་དེ་ཏག་ཏག་ཉར་དགོས་འདུག་ཟེར། ཨ་ནི་ཁྱེད་རང་ཨི་མོ་ཤན་ག་རེ་ནས་མ་སྟོན་ཟེར། ཉམས་མ་བདེ་བ་བྱས་མ་སྟོན་ལབ་ཟེར། Express feelings ཟེར་དེ། So འོ་དེ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་དྲི་བ་ག་རེ་ཡོད་ནི་ཨ་ནི་ལན་སེམས་པ་ནང་ལ་དྲི་བ་ག་རེ་ཡོད་ནི་ཉར་རོགས་གྱིས། If you have any questions, answers is there. So your guidance and your answer. So ཨ་ནི་ཁྱེད་རང་གི་ད་སེམས་པ་ནང་ཁོ་ཤན་སི་ག་རེ་ཡོད་ནི་དེ་ལ་ལན་ answer ཡོད་ར། ཨེན་ཇེལ་སི་གི་ཡུ་ནི་ཝར་སི་ཨེན་ཇེལ་སི་གི། So ཁྱེད་རང་དྲི་བ་ལ་ཨ་ནི་ལན་ག་རེ་འདུག་ལབ་ན་དང་པོ་དེ། If you believe ལབ་ཟེར་ཁྱེད་རང་ཡིད་ཆེས་བྱེད་ན་ལབ་ཟེར། ཁྱེད་རང་དྲི་བ་ག་རེ་ཡོད་ནི་ཁྱེད་རང་ if you believe ལབ་ཟེར་ཁྱེད་རང་ཡིད་ཆེས་བྱེད་ན་ལབ་ཟེར། གཉིས་པ་དེ་ལ་ཨ་ནི་ཁྱེད་རང་ག་ལབ་འདུག་ན་ listen to your intuition ལབ་ཟེར། ཁྱེད་རང་གི་སོ་སོའི་སེམས་པ་སྐད་ཆ་ཉན་ལབ་ཟེར་དེ། སོ་སོའི་སེམས་པ་གི་སེམས་པ་གཏིང་ནས་ག་ལབ་འདུག་དེ་ལ་ཉན་ལབ་ཟེར། Listen to your intuition. Intuition ལབ་ཟེར། ཁྱེད་རང་སེམས་པ་ག་ལབ་འདུག་དེ་ལ་ཉན་ལབ་ཟེར། ཨ་ནི་ཁྱེད་རང་ཚོ་ within the next few weeks ཨ་ནི་བདུན་ཕྲག་ཁ་ཤས་ཀྱི་རྗེས་ལ་ལབ་ཟེར། ཁྱེད་རང་ཚོ་དྲི་བ་ག་རེ་ཡིན་ནི་ལན་ལ་ within the next few weeks བདུན་ཕྲག་ཁ་ཤས་ཀྱི་རྗེས་ལ་ལབ་ཟེར། ཨ་ནི་ཡེ་སི་རེད། ཁྱེད་རང་གི་དྲི་བ་ག་རེ་ཡོད་ནི་འདི་ལ་ཡེ་སི་རེད་ཤག་ཡེ་སི། ཡེ་སི་ཡེ་སི་རེད་ཤག་ད་ཡེ་སི་གཉིས་སྐོར་ཐོན་སོང་ར་ཁྱེད་རང་ཚོ་ལ། ཡེ་སི་གཉིས་སྐོར་ཐོན་སོང་། འོང་ལབ་ཤག་ར། ཡེ་སི་ཡེ་སི་ལབ་ན་འོང་ལབ་ར། ཨ་ནི་ཁྱེད་རང་ཚོ་དྲི་བ། ཡ་ཡ། ཨ་ནི་ལོ་ད་རྟགས་ཚོ་ལ་ཨ་ནི་ད་ག་ཙམ་ཡིན་ར། ཨ་ནི་ཚང་མ་ལ་སྤྲོ་ཡོང་རེ་བ་ཡོད། ཚང་མ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཨ་ནི་རྗེས་སུ་མཇལ་ཡོང་། ཨ་ནི་རྗེས་སུ་མཇལ་ཡོང་ར། ཨ་ནི་ཁྱེད་རང་ཚོ་སྤྲོ་ཡོང་རེ་བ་ཡོད། ཚང་མ་ལ་དགའ་བོ་བྱུང་ན་དགའ་རྟགས་མཆན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། འོག་ལ་མཆན་བཀོད་རོགས་གནང་། ཡག་པོ་བྱུང་ན་བྱུང་སོང་། མཐུན་ན་མཐུན་སོང་ལབ་ནས་ར། ཁྱེད་རང་ཚོ་ལའིཀ་ཤེར་ཀོ་མེན་ཊི། ཚང་མ་ལ་bye bye, take care. ཨ་ནི་རྗེས་སུ་མཇལ་ཡོང་། Bye bye.